ནི་ཀརྨ་ཡེ་ཤེས་ལགས། ད་དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་གནང་ཡ་ཡ་གན་ར་དེ་འདྲ་ཅིག་གསུངས་འདུག་བ། ད་ཐེངས་རྒྱལ་བ་རིན་པོ་ཆེ་གི་ད་གསུང་འཕྲིན་འདི་ནི་ད་ཅིག་སྐད་ཆ་ལས་སླ་བོ་ཅིག་ནས་བཤད་ན་ཨམ་ཆེད་དུ་ཨུ་ཐུག་གི་ད་བཀའ་ཞིག་རེད་ནས་གསུངས་འདུག་བ། ད་འདི་གི་སྐོར་འདི་ལ་ཅིག་ཡང་གྲོས་ཚོགས་ཀྱི་ནང་ན་བསམ་ཚུལ་མི་འདྲ་བ་འཛིན་མཁན་འདུག་བས། ད་ཁོ་རང་ཚོའི་རྒྱུ་མཚན་ག་རེ་འདྲེན་གྱིན་འདུག་སྐྱབས་མགོན་རིན་པོ་ཆེའི་གསུང་འཕྲིན་ནང་ལོགས་ལ་དཔེ་ཆ་བཞག་ན་ད་གསུང་འཕྲིན་གནང་དགོས་ཡ་གི་གསུང་འཕྲིན་འདུག་བྱས་པ་ན་སོ་སོ་ནས་བློ་འཚབ་སྐྱེ་དགོས་ཡ་དང་། དེ་ག་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་གིས་ངེད་ཀྱི་གྲོས་ཚོགས་ཀྱི་སྔ་རྗེས་སྤྱི་མོས་གྲོས་ཆོད་དགོངས་དོན་གྱི་ཕྱག་ལས་གནང་ཁུལ་ཡིན་གསུང་ཡ་དེ་ཅིག་གི་ཚུར་ཞེ་ས་མ་བཏོན་ན་ཐུགས་དཔེ་ཆུང་ཆུང་གནང་བྱས་གྲོས་ཚོགས་ལ་ཡ་ཞུ་ཅིག་ཅིག་གནང་བ་དེ་ཡིན་དུས་ཙམ་པ་ལ་དེ་འདྲའི་ཞུ་དུས་སོ་སོ་ན་དེའི་ཐོག་ལ་བློ་འཚབ་སྐྱེ་ཡ་དང་། དེ་ག་ནང་བཞིན་དེའི་ཐོག་ལ་ཡ་དཔེ་ཆ་བཞག་ན་བགྲོ་གླེང་སྐབས་སུ་འདི་ཡིག་ཆ་འདི་བསྟན་མེད་པ་དེ་མེད་པ་ཟེར་གསལ་པོ་གསུང་མཁན་བྱུང་སོང་། དེ་ག་ནང་བཞིན་གྱི་ཡིག་ཆ་འདི་ནང་ལོགས་ལ་འདི་བཀའ་མོལ་བྱུང་། དེ་ནས་མཐའ་མའི་དུས་ལ་ཡ་ཨ་ནི་ཡང་ཅིག་ག་རེ་ཉན་ཞིབ་ཚར་ཚང་མ་བྱས་ཚོགས་ཆུང་བགོས། ང་ལྟ་བུ་ཆ་བཞག་ན་ཚོགས་ཆུང་གཉིས་པའི་ནང་ཡོད། དེ་ག་ནང་བཞིན་ཚོགས་ཆུང་དང་པོ་ནང་ལ་ཁོང་ཚོ་མི་ཁག་ཅིག་ཡོད་རེད། ང་ཚོ་ཚོགས་ཆུང་གཉིས་ཆ་ཚུར་བསྡོམས་པ་ན་ཚོགས་ཆུང་གཉིས་ཆ་ནང་ལོགས་ལ་ཡ་ཚང་མས་གང་ལྟར་ཡིག་ཆ་འདིའི་ཐོག་ལ་ཡ་ད་ད་ལྟའི་གནས་སྐབས་འདི་ལ་ཡ་སྔོན་མ་མ་བསྟན་པ་འདི་བདེན་པ་རེད། ཡིན་ན་བསྟན་དགོས་ཡ་ཁྱབ་པ་མི་འདུག་གང་ཡིན་ཟེར་ན་97གི་གྲོས་ཆོད་དགོངས་དོན་ལ་བསྟན་དགོས་ཆགས་ཀྱི་མི་འདུག་ད་མ་འོངས་པ་ཡིན་ནའི་ད་ག་དུས་ཡིན་པ་ནས་བོད་རྒྱ་ཞི་མོལ་གྱི་ལས་དོན་ཐོག་ལ་ཕྱག་ལས་ག་རེ་གནང་པ་ནས་གྲོས་ཚོགས་ལ་བསྟན་དགོས་ཡ་ད་དེ་རྩ་བ་ནས་མེད། རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཆ་ཚང་ཕར་ཕུལ་གྱི་ཡིན། འདི་བྱས་བྱས་གཙང་མ་གཙང་མ་ཅིག་གྲོས་ཆོད་བཞག་ཙམ་པ་ལ་དེའི་ཐོག་ལ་གྲོས་ཚོགས་ནང་ལ་ཡ་ཅིག་ག་ཚ་སྔོན་མ་དོགས་པ་ཕྲན་བུ་ཡོད་པ་དེ་ད་རེས་ཨ་ནི་ཅིག་གསལ་བཤད་དང་བཀའ་བློན་ཁྲི་པའི་གསལ་བཤད་རེད། གྲོས་ཚོགས་ཀྱི་ཕྱི་རོལ་ལ་བྱུང་བའི་ཉན་ཞིབ་རེད། ཚང་མ་ཚུར་བསྡུ་ཡོང་དུས་ཙམ་པ་ལ་ཚང་མ་བློ་ཁ་དྭངས་པ་ཡག་པོ་ཆགས་སོང་བསམ་པ་ང་འདུག་དྲན་གྱི་འདུག་ལགས་སོ། བྱས་ཙང་ད་ཉན་ཞིབ་དེ་ཚོའི་བརྒྱུད་ནས་གནས་ཚུལ་ད་དོགས་གཞི་ཅན་མང་པོ་ཅིག་གསལ་པོ་ཆགས་ཡོད་བསམ་གྱི་འདུག་ནང་པ་ལགས། ད་ད་ལྟ་ད་རིང་གི་སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དགུ་པའི་ཐོག་ལ་ཡ་ཉན་ཞིབ་ཅིག་གནང་ཡོད་རེད་པ། ད་དེ་མི་ཚང་མས་དོ་སྣང་བྱེད་དགོས་ཆགས་ཡོད་མ་ཟད་པའི་དྲ་རྒྱའི་ཐོག་ལ་ཐད་ཀར་མཇལ་ཡོད་པ་སོང་ཙང་ད་མི་གང་གའི་ནང་དོན་གང་ག་གསལ་པོ་ཕར་ཚུར་གོ་ཡ་ཡོད་པ་ཆགས་ཡོད་རེད། བྱས་ཙང་ནང་པ་ལགས་ཀྱིས་ད་ད་རིང་གི་ཉན་ཞིབ་ལྟ་བུ་འདི་གསར་པ་ཅིག་གཟིགས་སོང་ངས། གལ་ཆེན་པོ་ག་ཚོད་ད་དེ་སྔ་བྱུང་མྱོང་མེད་པ་ཅིག་གཟིགས་ཨ་ཡོད། ད་ལྟ་ཉན་ཞིབ་དེ་ད་ད་ལན་ཉན་ཞིབ་དེ་ཐེངས་མ་གཉིས་པ་ཆགས་ཡོད་རེད་པ་ལོ། ཉན་ཞིབ་དེ་ད་གང་བྱས་རྩ་བའི་སྤྱིར་བཏང་གི་མང་གཙོའི་ལམ་ལུགས་ནང་ལ་ཡ་ཅིག་གི་གནས་ཚུལ་ག་བ་ཡིན་ནའི་རེད། གནས་ཚུལ་ཅིག་དོགས་པ་ཅིག་ཡོད་པ་ཡིན་ན་དེའི་ཐོག་ལ་ཡ་ཅིག་གི་ཚང་མས་གསལ་པོ་བཟོས་ཅིག་གི་གོ་སྐབས་ཅིག་དང་གསལ་བཤད་མཐིལ་ཕྱིན་པ། དེ་མ་ཟད་པའི་སྤྱིར་བཏང་གི་ཉན་ཞིབ་སྐབས་ཀྱི་ཅིག་དེ་བཀའ་མོལ་གནང་བ་མང་ཆེ་གི་ད་དེབ་ཐེར་ནང་འགྲོ་གི་ཡོད་རེད་པ་ལོ། གསལ་བཤད་ཅིག་དེ་སོང་ཙང་ལོ་རྒྱུས་ནང་འགྲོ་གི་ཡོད་རེད། དེ་སོང་ཙང་དེའི་སྐབས་ལ་ཡ་གནས་ཚུལ་དེ་ཚོ་མང་ཆེ་ཅིག་གསལ་པོ་ཆགས་ཡ་གི་གོ་སྐབས་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་སོང་ཙང་དཔེར་ན་ང་རང་ཆ་བཞག་པ་ཡིན་ན་ཨ་མི་རི་ཀ་ནས་ཡིན་ན་སྤྱིར་བཏང་གི་གནད་དོན་མང་པོ་ཞིག་ཐོག་ལ་ཡ་ཉན་ཞིབ་བྱེད་ཀྱི་ཡོད་རེད་པ་ལོ། གནས་ཚུལ་མང་པོ་ཞིག་ཐོག་ལ་ཆུང་ཆུང་གནས་ཚུལ་ཆུང་ཙག་ཅིག་ལ་ཁོང་ཚོ་ཉན་ཞིབ་བྱེད་ཀྱི་ཡོད་རེད། ཆེན་པོ་ནས་ཉན་ཞིབ་བྱེད་ཀྱི་ཡོད་རེད། དེ་སོང་ཙང་འདིའི་བརྒྱུད་ནས་ཡ་སྤྱིར་བཏང་གི་གནད་དོན་གཅིག་ག་རེ་ཆགས་ཡོད་ཟེར་ན། གྲོས་ཚོགས་ཀྱི་ད་གང་ཅི་དུས་ཚོད་ལ་སྤྱིར་བཏང་གི་ཁོང་ཚོས་ཀྱི་བསྲི་ཚགས་ཡོང་ཡ་གི་ད་གྲོས་ཚོགས་ཚང་མ་འཛོམས་མ་དགོས་པ་བྱས། ཁོ་རང་ཚོགས་ཆུང་རང་ཅིག་ཉན་ཞིབ་ཀྱི་འདི་ནང་ཡོད་པ་ཡིན་ན་ད་གང་ཅི་བདེ་སྲུང་ནང་བདེ་སྲུང་། ནང་སྲིད་ནང་སྲིད། ནང་སྲིད་འབྲེལ་ཡོད་ཁོ་རང་ཚོ་གདན་འདྲེན་ཞུས། འདི་དང་འབྲེལ་བ་ཡོད་པའི་ཚོགས་ཆུང་གིས་འདིའི་ཐོག་ལ་ཡ་ཅིག་བཀའ་མོལ་གནང་། དེ་འདྲའི་ཐོག་ནས་ཡ་ཅིག་གི་གྲོས་ཚོགས་རང་གི་སྤྱིར་བཏང་གི་དུས་ཚོད་འཕྲོ་བརླག་འགྲོ་མ་དགོས་དེ་འདྲའི་ཐོག་དང་། སྤྱིར་བཏང་གི་གནད་དོན་མང་པོ་ཅིག་གསལ་པོ་བཟོ་ཡ་དོན་དག་ལ་དེ་ཁྱད་པར་དང་སྤྱིར་བཏང་གི་ཕན་ཐོགས་ཡོང་བ་བསམ་འདུག་ད་ལྟའི་གནད་དོན་ཆ་བཞག་པ་ཡིན་ན་ད་ལྟ་ཀརྨ་ཡེ་ཤེས་ལགས་གསུངས་པ་ནང་བཞིན་རེད། གོང་དུ་ད་སྤྱིར་བཏང་གི་ཉན་ཞིབ་འདིའི་བརྒྱུད་ནས་ཡང་སྤྱིར་བཏང་གི་ཉི་མ་གཉིས་ད་གང་ཅི་དུས་ཚོད་བཏང་བ་དེ་ནས་འདི་བཏང་བ་དེ་བཏང་གོ་ཆོད་པ་དེ་ག་རེ་ཟེར་ན། མཐའ་མ་དེ་ལ་ཡ་དེ་སྤྱི་འཐུས་རྣམ་པ་ཡོངས་རྫོགས་ཀྱིས་ད་གང་ཅི་ང་ཚོ་ཆོལ་ཁ་ཆོས་ལུགས་ཡོངས་རྫོགས་ཀྱིས་ད་གང་ཅི་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོས་ཅིག་ཞེ་ས་མ་བྱུང་། ད་ད་ཕན་དུ་ང་ཚོ་ཁོ་རང་ཚོས་བཀའ་མོལ་ག་རེ་གནང་བ་ཚང་མ་སྤྱིར་བཏང་གི་ད་ཅིག་གི་ནོར་བཞག་འགྱོད་པ་སྐྱེས་སོང་། ད་ཅིག་མུ་མཐུད་ནས་རྒྱལ་བ་རིན་པོ་ཆེ་གིས་སྤྱིར་བཏང་གི་ཅིག་མ་འོངས་པ་ན་ཡང་བོད་རྒྱ་འབྲེལ་མོལ་དེ་ཡང་ནི་ཡེ་ཤེས་སྙིང་རྗེ་ཐོག་གནང་རོགས་བྱས། དེ་སྔ་1097རེད། 92ཀྱི་ད་གང་ཅི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་མོས་གཞིར་བཟུང་གིས་གནང་རོགས་བྱས་ཟེར་ནས་འབོད་སྐུལ་ཞུས་ཚེ། གང་ཟེར་ན་མང་ཆེ་གིས་ད་ཉན་ཞིབ་ཐོག་ནས་ཡང་གནས་ཚུལ་གསལ་པོ་ཆགས་པ་ཅིག་དེ་བསྟན་དགོས་རེད་པ་ལ། ད་ལྟ་ང་ཚོས་རྣམ་པ་ཚོས་གཟིགས་བཞིན་པ་དེ་ད་ཉན་ཞིབ་གནང་པའི་གནས་ཚུལ་ཐད་ཀར་ད་རང་ཞོགས་ཀས་གནང་པའི་གནས་ཚུལ་དེ་བོད་ཀྱི་དྲ་བརྙན་ཐོག་ལ་ཡང་སྤྱན་འབུལ་ཞུས་པ་དེ་ཚོ་ཐད་ཀར་ཡང་མར་སྤྱན་འབུལ་ཞུས་པ་དེ་འདྲ་རེད། ཀརྨ་ཡེ་ཤེས་ལགས། ད་རིང་གི་ཉན་ཞིབ་དེའི་ནང་ལ་ཡང་ད་གསན་མཁན་སུ་སུ་ཡོད་མེད། ཡང་མིན་ན་མར་བཀའ་མོལ་གནང་མཁན་སུ་སུ་ཡོད་མེད་འདི་ཅིག་ངོ་སྤྲོད་གནང་དང་། ད་ད་རེས་ཉན་ཞིབ་དེ་གི་གཙོ་སྐྱོང་དེ་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ཀྱིས་གནང་བ་རེད། གནང་བ་ནང་བཞིན་ད་དྲི་བ་ཞུ་ཡས་དེ་བཀའ་བློན་ཁྲི་པ་དང་སྐུ་ཚབ་རྣམ་པ་གཉིས་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ད་དོགས་འདྲི་ནང་ལ་ཅིག་ཆ་ཤས་ལེན་མཁན་དེ་དཔེ་ཆ་བཞག་པ་ན་ཨ་ནི་སྤྱི་འཐུས་ནང་ནས་ག་ལ་གང་འཚམ་བྱུང་སོང་། དེ་ག་ནང་བཞིན་བཀའ་ཟུར་རྣམ་པ་ཚོ་ནས་བྱུང་སོང་། ཨ་ནི་དཔལ་ལྡན་བཀའ་བློན་ཁྲི་པ་རེད། སྐུ་ཚབ་རྣམ་པ་གཉིས་ངོས་ནས་གསལ་བཤད་གནང་ཡས་དེ་ཚང་མ་གནང་སོང་། དཔེ་ཆ་བཞག་ན་ད་རེས་བཀའ་ཟུར་ནང་ཆ་བཞག་ན་བཀའ་ཟུར་ཁྲི་ཟུར་གསུམ་དང་བཀའ་བློན་གཞན་པ་བདུན་ཞིག་བཀའ་ཟུར་10ཞིག་ཕེབས་བསྡད་ཡོད་རེད། སྤྱི་འཐུས་གང་ཚོགས་འདུ་ལ་བཅར་མཁན་ཚང་མ་བཅར་ཡོད་དུས་ཙམ་པ་ལ་ཡ་ད་རེས་ཧ་ལམ་མི་50ལྷག་ཙམ་གྱི་ཚོགས་འདུ་ཅིག་ཆགས་བསྡད་པ་རེད། འདི་ནང་ཨ་ནི་འདི་གང་ཡོད་པ་ཚང་མ་ཡང་ ཕྱི་རྒྱལ་ལྷག་པ་ཚེ་རིང་གི་ཚོགས་ཁང་ནང་ལོགས་ལ་ཡང་གསར་འགོད་པ་དང་དེ་ག་ནང་བཞིན་གྱི་དོ་སྣང་ཅན་གྱི་མི་ལ་ཡང་ཆེད་མངགས་ཕ་གིར་ཆ་རྐྱེན་བསྐྲུན་བྱས་ཕ་གི་ལ་ཁོང་གཟིགས་ཡས་ཡོད་པ་དང་། ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡང་དྲ་རྒྱ་བརྒྱུད་ནས་གསན་ཡས་ཡོད་པ་དེ་ལས་རིམ་གཅིག་ཏུ་བྱུང་བ་རེད། བྱས་ཙང་ད་ལྟའི་ཉན་ཞིབ་འདི་ནང་ལོགས་ལ་དཔེ་ཆ་བཞག་ན་བཀའ་ཟུར་རྣམ་པ་ཚོ་རེད། དེ་ག་ནང་བཞིན་གྱི་སྤྱི་འཐུས་རྣམ་པ་ཚོ་རེད། ཚང་མས་ཆ་ཤས་ཡག་པོ་བཞེས་སོང་། ཆ་ཤས་བཞེས་པ་ལ་བརྟེན་ནས་ཨ་ནི་དེ་སྔ་དོགས་པ་ཡོད་པ་འདི་ཚོ་ད་རེས་དོགས་པ་སེལ་སོང་། བཀའ་ཟུར་ནང་ནས་ཚང་མས་བཀའ་ཟུར་ཚང་མས་གཅིག་གྱུར་གསུངས་སོང་། དེ་ག་ནང་བཞིན་གྱི་ད་སྤྱི་འཐུས་ཀྱི་ད་རེས་ཕ་གིའི་ཉན་ཞིབ་དེ་གསུང་ཡས་དེ་ཁོ་ཉན་ཞིབ་ཀྱི་ལས་རིམ་གཅིག་རེད། ཡིན་ནའི་ཐག་བཅད་ས་དེ་གྲོས་ཚོགས་ནང་བཅད་དགོས་སོང་ན་གྲོས་ཚོགས་ཀྱི་ཨ་ནི་གྲོས་ཆོད་ཀྱི་ལམ་ནས་ཨ་ནི་ཚོགས་ཆུང་གཉིས་ཆ་བགོས་བྱས་བྱས་གྲོས་ཆོད་འདུག་སྔོན་འགྲོའི་ཐོག་ནས་སྙན་སེང་ཞུས་ཚར་བ་རེད། སང་ཉིན་གྲོས་ཆོད་འདི་ཨ་ནི་གྲོས་ཚོགས་ནང་སྤྱི་མོས་ཐོག་ནས་གཏན་འབེབས་གནང་ཡས་རེད་ཞུ་ཡ་ཡིན། ལགས་སོ། ནི་ཀརྨ་ཡེ་ཤེས་ལགས། ད་དེ་དེ་རིང་གི་ཉན་ཞིབ་འདི་གི་སྒང་ལ་ད་རུང་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་ད་རྒྱ་རི་རིན་པོ་ཆེ་ར་ཕེབས་ཡོད་རེད། རྒྱ་རི་རིན་པོ་ཆེ་གིས་ར་གསུང་བཤད་གནང་ཡོད་ཀྱི་རེད། བྱས་ན་སྤྱི་འཐུས་ངོས་ནས་ཡང་ཅིག་བོད་རྒྱ་འབྲེལ་མོལ་གྱི་སྐོར་ནས་དྲི་བ་ཡང་ཅིག་བྱས་ན་དྲིས་ཡོད་ཀྱི་རེད། དེ་གི་སྐབས་དེ་ལ་ཅིག་བོད་རྒྱ་འབྲེལ་མོལ་གྱི་སྐོར་ནས་ག་རེ་གསུང་ཡ་བྱུང་སོང་ངས། ད་དཔེ་ཆ་བཞག་ན་དྲི་བ་ཞུ་བའི་སྐབས་སུ་ང་འདྲ་བོ་ཡིན་ན་དྲི་བ་གཅིག་ངས་དྲིས་པ་ཡིན། དཔེ་ཆ་བཞག་ན་ངས་དྲི་བ་དྲིས་ཡ་ཁག་ཅིག་ད་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་དྲིས་པ་རེད། འདི་གའི་དེ་ལ་ཡ་གསལ་བཤད་གཙང་མ་གནང་སོང་། དེ་ཡང་ང་ཡ་དྲི་བ་གཅིག་དེ་ད་རེས་ང་ཚོ་ཕར་རྒྱ་ནག་ལ་སྤྲད་ཡིག་ཆ་དེ་བོད་མི་ཡོངས་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ག་ཚོད་གསུང་གི་ཡོད་རེད། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ག་ཚོད་གསུང་ཐུབ་ཀྱི་ཡོད་མ་རེད། དེ་འདྲའི་བཀའ་འདྲི་ཞུ་ཡ་བྱུང་། འདི་ཐོག་ལ་ཡ་བཀའ་ལན་འདི་ག་དེ་སོ་སོ་འདོད་བློ་ཁེངས་པ་གསལ་པོ་བྱུང་སོང་། དེ་མ་ཡིན་པའི་ཁག་ཅིག་གིས་ཡིག་ཆ་འདི་ལ་ཡང་ག་ལབ་དགོས་རེད། དེ་གྲོས་ཚོགས་ལ་བསྟན་མེད་པ་དེ་བསྟན་ཡོད་མ་རེད་གསལ་པོ་བྱས་གསུངས་སོང་། ཨ་ནི་བཀའ་ཟུར་ནང་ནས་ཁག་ཅིག་གིས་དཔེ་ཆ་བཞག་ན་ད་ཡིག་ཆ་འདི་ཨ་ནི་སྔོན་མ་ཡིག་ཆ་འདི་ད་དཔེ་ཆ་བཞག་ན་ག་ཚོད་ཡིག་ཆ་འདིའི་ནང་ལོགས་ཀྱི་ནང་དོན་ཁག་ཅིག་འདོད་པ་མེད་པའི་རྒྱུ་མཚན་དེ་གསུངས་སོང་། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་ཡིག་ནང་ལོགས་ལ་ཡ་གྲོས་ཚོགས་ཀྱི་གྲོས་ཆོད་དགོངས་དོན་ཨ་ནི་འདི་འདྲ་བྱས་ནས་ཕེབས་ཡོང་དུས་ཙམ་པ་ལ་འདིའི་ཐོག་ལ་ཨ་ནི་ག་རེ་ཞུ་དགོས་རེད། ཡིག་ཆ་འདིའི་ཐོག་ལ་ཡ་ད་རྩ་བ་ནས་དོགས་པ་དང་གླེང་སློང་ག་གེ་མེད་གསལ་པོ་ཞུ་བྱས་གསུངས་སོང་། དེ་ནང་བཞིན་ད་སྐུ་ཚབ་ངོས་ནས་ཆ་བཞག་པ་ན་སྐུ་ཚབ་རྣམ་པ་གཉིས་ངོས་ནས་བཀའ་མོལ་གནང་ཡ་འདི་ག་ཚང་མ་གསལ་ཞིང་ཕྲ་བ་གནང་གི་ཡོད། དེ་ད་ལྟ་དང་མ་འོངས་པ་ཡིན་པ་ནས་དཔེ་ཆ་བཞག་ན་ད་རེས་ང་ཚོ་གལ་ཆེན་པོ་གཅིག་བཀའ་འདྲི་འདི་འདྲ་ཅིག་ཕེབས་སོང་། དཔེ་ཆ་བཞག་པ་ན་ད་ལྟ་ང་ཚོས་འབྲེལ་མོལ་སྐབས་སུ་བཀའ་མོལ་ཞུ་ས་དེ་འཐབ་ཕྱོགས་གཅིག་གྱུར་གྱི་ལས་ཁུངས་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལ་ཡ་ཨ་ནི་བོད་རིགས་སྲིད་ད་ནས་ཆ་བཞག་ན་བློན་ཆེན་གཞོན་པའི་གོ་གནས་རེད། ད་རེས་དེ་འདྲ་ཡིན་དུས་ཙམ་པ་ལ་མ་འོངས་པ་དེ་བོད་པའི་གི་འཐབ་རྩོད་དེ་བོད་ནང་གི་བོད་མི་དང་བོད་མི་ཕྱི་ལོགས་ཀྱི་བོད་མི་བར་མ་ཡིན་པ། ང་ཚོ་དཀའ་ངལ་འདི་རྒྱ་ནག་མི་མང་དང་རྒྱ་ནག་གི་གཞུང་དང་བོད་པའི་གི་བར་དུ་དཀའ་ངལ་རེད་མ་གཏོགས་བོད་ནང་ཕྱི་ནང་གཉིས་དཀའ་ངལ་མ་རེད། འདི་ཐོག་ལ་ཡ་སྐུ་ཚབ་རྣམ་པ་ཚོས་མ་འོངས་པ་ཐུགས་སྣང་གནང་དགོས་ཀྱི་འདུག་དེ་འདྲའི་གི་གསལ་འདེབས་ཞུ་མཁན་དེ་འདྲ་བྱུང་སོང་ཞུ་ཡིན། རེད། ཀརྨ་ལགས། དེ་ནས་ད་རུང་ཅིག་ཁྱེད་གོང་དུ་གསུང་ཡ་གི་ནང་ཁྱོད་དྲི་བ་ནང་གི་ཆོལ་ཁ་གསུམ་ལབ་ཡ་དེ་གི་ཚབ་ད་ཅིག་བོད་ཀྱི་ས་ཁུལ་ཡོངས་ལ་ཟེར་ནས་འདྲ་བྱས་ནས་བཞག་འདུག་བ། དེ་འདྲ་བྱས་ནས་བཞག་དགོས་ཡ་དགོས་པ་རྒྱུ་མཚན་དེ་ག་རེ་གསུངས་སོང་། ད་བཀའ་བློན་ཁྲི་པའི་ངོས་ནས་ཆོལ་ཁ་གསུམ་གསུང་དགོས་པའི་སྐབས་སུ་ཆོལ་ཁ་གསུམ་གསུང་གི་ཡོད། དཔེ་ཆ་བཞག་ན་ཨ་ནི་བོད་ནས་ཕྱིས་སུ་ཕེབས་མཁན་ཁག་ཅིག་གིས་ང་ཚོ་བོད་ནང་བསྡད་དུས་ཙམ་པ་ལ་ཆོལ་ཁ་གསུམ་ཟེར་ཐ་སྙད་འདི་རྩ་བ་ནས་གོ་གོ་ཚུགས་ཀྱི་མེད། ཡང་རྒྱ་གར་ནང་ལ་ཆོལ་ཁ་གསུམ་དང་ཆོས་ལུགས་དང་འདི་འདྲའི་བཀའ་མོལ་མང་པོ་ཞིག་འདུག་ད་དེ་ང་ཚོ་བཞག་དགོས་ཁོང་ཁོང་དགོས་དབང་ཅིག་གི་ཐོག་ནས་ཆོལ་ཁ་གསུམ་དང་ཆོས་ལུགས་ཟེར་བྱས་སྤྱི་འཐུས་ནང་ལ་ས་མིག་གི་བསྐྲུན་ཡོད་རེད། དེ་ཁོང་ཁོང་དགོས་དབང་ཅིག་གི་རེད། ད་ཡིན་ནའི་རིན་པོ་ཆེ་གིས་བཀའ་གནང་ཡ་ལྟེ་བ་ག་གནང་ཞུས་པ་ཡིན་ན་ཨ་ནི་བོད་པ་འདི་རྒྱ་ནག་ནང་ལ་ཡ་ཞིང་ཆེན་དང་མངའ་སྡེ་འདྲ་མ་འདྲ་ས་ཁུལ་ག་བ་ག་ཚོད་བོད་པ་ཁྱབ་བསྡད་ཡོད་རེད། ད་ང་ཚོའི་གི་འཐབ་རྩོད་དེ་ས་ཁུལ་གི་ས་ཆའི་གི་འཐབ་རྩོད་མ་རེད། བོད་མི་རིགས་ཀྱི་འཐབ་རྩོད་རེད། བྱས་ཙང་བོད་པའི་མི་རིགས་དེ་ས་ཁུལ་ག་བ་ཡོད་མ་འདི་ཚང་མ་ལ་བོད་མི་ཚང་མ་རུ་ཁུག་བཟོས་པའི་སྒྲིག་འཛུགས་གཅིག་འོག་ལ་རང་སྐྱོང་ཚད་ལྡན་གཅིག་གི་འོག་ལ་གནས་ཐུབ་ཡ་དེ་དེ་ལས་གལ་ཆེ་བརྩི་གི་ཡོད་ཟེར་འདི་འདྲ་བྱས་བྱས་ཁོང་འགྲེལ་བཤད་བསྐྱོན་སོང་། ཆོལ་ཁ་གསུམ་གྱི་གསུང་མ་ཐུབ་པའི་རྒྱུ་མཚན་ག་གེ་ཡོད་མ་རེད། ལབ་མ་དགོས་ཡ་ད་རེས་འདི་ན་བྲིས་མ་དགོས་རྒྱུ་མཚན་ལྷག་པར་དུ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་རང་སྐྱོང་ཁྲིམས་འོག་ལ་ཡ་དེ་གའི་ལམ་ཁ་གསལ་པོ་ཡོད་པ་དེ་འདྲའི་ཐོག་ནས་འགྲེལ་བཤད་བསྐྱོན་སོང་ཞུ་ཡ་ཡིན།